ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གཟའ་པ་སངས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་ལས་རིམ་ནང་། 2016་ལོར་བོད་ནང་སྨྲ་བརྗོད་རང་དབང་དང་བསམ་བློའི་རང་དབང་ལ་དམ་དྲག་ཧ་ཅང་ཤུགས་ཆེ་རུ་ཕྱིན་པའི་སྙན་ཐོ་གསར་པ་ཞིག་ཐོན་ཡོད་པ་རེད། བཙན་བྱོལ་རྒྱ་གར་དུ་བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་གྱི་ཉིན་མཐའ་མར་ཚོགས་བཅར་བ་དང་གོ་སྒྲིག་པར་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གི་མཇལ་ཁ་ཐོབ་ཡོད་པ་དང་། ཨི་རག་གི་གྲོང་ཁྱེར་མུ་སུལ་གྱི་ནུབ་ཕྱོགས་སུ་ཨ་མི་རི་ཀའི་རྒྱབ་སྐྱོར་ཡོད་པའི་ཨི་རག་གཞུང་དམག་གིས་འཇིགས་སྐུལ་དྲག་སྤྱོད་པ་མཐར་སྐྲོད་གཏོང་རྒྱུའི་ལས་འགུལ་ཞིག་འགོ་བཙུགས་ཡོད་པའི་སྐོར། བདུན་ཕྲག་སྔོན་མར་མ་ལེ་ཤི་ཡའི་གནམ་ཐང་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་གཅེན་པོ་ཀིམ་ཇོང་ནམ་ལྐོག་གསོད་བཏང་པའི་གྱོད་དོན་དེ་བྱང་ཀོ་རི་ཡའི་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་དོགས་གཞི་ཐོན་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་གཞུང་འཛིན་གསར་པའི་འགན་བཞེས་ཏེ་ཟླ་བ་གཅིག་ཙམ་ལས་ཕྱིན་མེད་ཀྱང་། ཁོང་གི་སྲིད་བྱུས་ལ་སྐྱོན་བརྗོད་བྱེད་མཁན་མང་དུ་ཕྱིན་པ་དང་། ལྷག་པར་དུ་ཁོང་ལ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་རྣམས་ལ་ས་གནས་འོས་འཕེན་པའི་སྐྱོན་བརྗོད་དང་ངོ་རྒོལ་ཤུགས་ཆེ་རུ་ཕྱིན་པའི་སྐོར་དང་། གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱིར་བོད་ནང་རྒྱ་ནག་གཞུང་གིས་མི་མང་ཐོག་དམ་དྲག་བྱས་པ་ནི་གནས་ཚུལ་གསར་པ་ཞིག་མ་ཡིན་ཀྱང་། 2016་ལོར་དམིགས་བསལ་སྨྲ་བརྗོད་རང་དབང་དང་བསམ་བློའི་རང་དབང་ལ་དམ་དྲག་ཧ་ཅང་ཤུགས་ཆེ་རུ་ཕྱིན་ཡོད་པ་དེ་ཞིབ་འཇུག་གསར་པའི་གནད་དོན་གལ་ཆེ་བ་ཞིག་ཆགས་ཡོད། སྙན་ཐོའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པ་དེ་གཟིགས་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ལོ་2016་ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་སོང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས། དེ་རིང་ཕྱི་ལོ་2016་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ལོ་འཁོར་སྙན་ཐོ་དེ་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་སར་འདོན་སྤེལ་གནང་སོང་བས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་སུ། འདི་ལོའི་སྙན་ཐོ་དེའི་ནང་དམིགས་བསལ་གང་ཡོད་མེད་སོགས་བཀའ་འདྲི་ཁག་ཅིག་ཞུས་སྐབས། རང་དབང་དང་ཐོབ་ཐང་དེ་ཚོ་རྡོག་རོལ་འགྲོ་བ་དང་དེ་གའི་གནས་ཚུལ་དེ་རྒྱུན་ལྡན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ། ནས་ད་2016་ནང་ལ་དམིགས་བསལ་གྱི་ནི་སྨྲ་བརྗོད་རང་དབང་དང་བསམ་བློའི་རང་དབང་སྒང་ལ་དམ་དྲག་ཧ་ཅང་ཤུགས་ཆེ་རུ་འགྲོ་ཤག་ཨ་ནི་དེ་ནས་ཅིག་ཆོས་ལུགས་དད་མོས་ཀྱི་རང་དབང་དེ་སྒང་ལ་གི་ནི་དམ་དྲག་ཤུགས་ཆེ་རུ་འགྲོ་ཤག་ཨ་ནི་དམིགས་བསལ་ཅིག་གི་བོད་ད་ང་ཚོ་གི་ཅིག་བོད་ནང་ལོགས་ལ་དེ་ནས་ཀྱི་ཅིག་དམ་དྲག་ཤུགས་ཆེན་པོ་བྱས། ཨ་ནི་བོད་མི་དེ་ཚོ་ཅིག་གཞི་རྩའི་གི་ཐོབ་ཐང་རང་དབང་ལོངས་སུ་སྤྱོད་དུས་ཙམ་པ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཤག་ད་ཅིག་བོད་ནས་ཕྱི་ལོགས་ལ་ཅིག་འགྲོ་ནས་འགྲོ་ཡས་ཀྱི་ཐབས་ཤེས་བྱེད་པ་རེད་ཤི་ནས་ཀྱི་དེ་ལས་བཀག་སྡོམ་བྱས་བྱས་ཕྱི་སྐྱོད་ལག་འཁྱེར་སྒང་ལ་དམ་དྲག་ཧ་ཅང་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས། བྱས་ཙང་བོད་ནང་ལོགས་ལ་ད་ད་ལྟའི་ཆ་ལ་ཅིག་བཙོན་ཁང་འདྲ་བོ་ཅིག་ཆེན་པོ་ཅིག་ཆགས་པའི་གི་རྣམ་པ་ཅིག་ང་ཚོས་མཐོང་སོང་། ད་ཅིག་དངོས་སུ་ཅིག་ལྕགས་རི་འདི་འདྲ་བསྐོར་བྱས་བཙོན་ཁང་ནང་ལོགས་བཞག་མེད་པར་གཞི་ནས་ཀྱི་ཅིག་བོད་མི་མི་ཅིག་ཡིན་པའི་ཆ་ནས། འགྲོ་བ་མི་ཅིག་ཡིན་པའི་ཐོག་ནས་ཀྱི་ཨ་ནི་གཞི་རྩའི་གི་ཅིག་རང་དབང་ཐོག་ནས་གནས་དགོས་ཡ་གི་ཐོབ་ཐང་འདི་ཚོ་ཚང་མ་ད་ཅིག་རྡོག་རོལ་བཏང་དུས་ཙམ་པ་ལ། ཨ་ནི་ཅིག་དཀའ་ངལ་ཆེན་པོ་ཆགས་དུས་ཙམ་པ་ལ། སོ་སོ་ནང་ལོགས་དེ་ནས་ཀྱི་དོགས་པ་བྱེད་དགོས་ཡ་ད། ཨ་ནི་ཕྱི་ལོགས་ནས་ཅིག་ཉེན་ཁ་ཡོད་རེད་པས་ཟེར་ད། ཨ་ནི་ཅིག་ཁ་པར་ནང་ལོགས་སྐད་ཆ་བཤད་ནས་ཀྱི་ཡང་ཅིག་དངངས་སྐྲག་བྱེད་དགོས་ཡ་བྱས་ཙང་ཀ་བཙོན་ཁང་ཆེན་པོ་ལྟ་བུ་ཅིག་ལ་གྱུར་ཤག་ཟེར་ན། ང་ཚོས་ཀྱི་ད་དེ་འདྲའི་འདྲ་བོ་ཅིག་དཔེ་མཚོན་ཅིག་བཞག་ཡོད། ད་ལོ་གི་ལོ་འདི་ནང་ལ་ད་རྡོག་རྡོག་བཤད་པར་བྱས་ན་ད་བཙོན་ཁང་ཆེན་པོ་ཅིག་ལ་གྱུར་འགྲོ་གི་འདུག་ད་བོད་པའི་གི་ས་ཁུལ་འདི་ང་ཚོས་ཀྱི་ལྟ་དུས་ཙམ་པ་ལ་བོད་མི་གི་ཅིག་མི་ཚེ་སྐྱེལ་སྟངས་ཡིན་ནའི་རེད། ཅིག་བསམ་བློ་འཁྱེར་སྟངས་ཡིན་ནའི་རེད། ཅིག་སོ་སོའི་གི་སེམས་ནང་ལོགས་ལ་དཀའ་ངལ་དེ་ཚོ་མར་སྟོན་ཐུབ་མ་ཐུབ་ཡིན་ནའི་རེད། བསམ་བློ་ཅིག་འཁྱེར་དུས་ཀྱི་སོ་སོ་གི་ཅིག་ཆོས་ཅིག་བྱེད་ག་འགྲོ་ནའི་རེད། སོ་སོ་གི་རྩ་བའི་བླ་མ་ལ་ཅིག་སོ་སོ་གི་སེམས་ནང་ལོགས་ཡོད་སྐྱོ་དེ་སྟོན་ག་འགྲོ་ནའི་རེད། ད་ཁ་ཆེ་ག་བ་ནས་ལྟ་བར་བྱས་ནས་ད་ཅིག་ཚང་མ་ལ་ཅིག་དམ་དྲག་ཡོད་པ་ད། བྱས་ཙང་ཚང་མ་ཅིག་བཙོན་ཁང་འདྲ་བོ་ཆགས་བསྡད་ཤག་གསར་འགོད་ལྷན་ཚོགས་དེའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་རྣམ་པས་རང་ཉིད་ནས་ཉམས་ཞིབ་གནང་སའི་གནད་དོན་ཐད་ཞིབ་ཕྲ་ངོ་སྤྲོད་གནང་སྐབས། བོད་ནང་གི་ཤེས་ཡོན་ཅན་དང་སྒྱུ་རྩལ་བ། དེ་བཞིན་མི་མང་བཅས་པའི་འགྲོ་འདུག་སྤྱོད་གསུམ་ཚང་མར་དམ་དྲག་ཤུགས་ཆེ་ཡོད་པ་ཁ་གསལ་ངོ་སྤྲོད་གནང་སོང་ལ། ད་ལན་གྱི་སྙན་ཐོ་དེ་བཞིན་བོད་ཡིག་དང་དབྱིན་ཡིག་གཉིས་ཀྱི་ནང་འདོན་སྤེལ་གནང་སོང་བས། ཤོག་གྲངས་191་ཡོད་པའི་བོད་ཡིག་ནང་གི་སྙན་ཐོ་དེ་བཞིན། བསམ་བློའི་རང་དབང་དང་སྨྲ་བརྗོད་རང་དབང་། མི་སྒེར་གྱི་རང་དབང་ཐོབ་ཐང་། ཆོས་དད་རང་དབང་། སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་གཞན་ཁག་དེ་བཞིན་ཆབ་སྲིད་བཙོན་པའི་མིང་གཞུང་ཐོ་འགོད་ཉར་ཚགས་ཚན་པ་ཞེས་པའི་སྡེ་ཚན་དྲུག་ནང་དབྱེ་ནས་འདོན་སྤེལ་གནང་འདུག་རྒྱ་གར་རྡ་རམ་ས་ལར་བོད་ཀྱི་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚོགས་ཆེན་འཚོགས་པ་དང་། ཚོགས་བཅར་བ་རྣམས་ལ་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་མཇལ་ཁའི་སྐབས་བཀའ་སློབ་སྩལ་བའི་སྙིང་པོར། ནུས་པ་དང་གོ་སྐབས་ཡོད་པའི་བོད་པའི་བུད་མེད་རྣམས་ཀྱིས་རྒྱལ་སྤྱི་ནང་འགོ་ཁྲིད་བྱེད་རྒྱུའི་དུས་ཚོད་སླེབས་པ་རེད་ཅེས་བཀའ་གནང་འདུག། བདུན་ཕྲག་འདིར་རྡ་རམ་ས་ལར་བུད་མེད་ནུས་སྟོབས་གོང་སྤེལ་གྱི་ཚོགས་ཆེན་འཚོགས་པ་རེད། གཟའ་ཕུར་བུའི་ཉིན་ཚོགས་ཆེན་དུ་བཅར་མཁན་དང་ཚོགས་ཆེན་གོ་སྒྲིག་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་དང་བཅས་པར་རྒྱལ་བའི་ཕོ་བྲང་དུ་༧གོང་ས་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་ཐོབ་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་བ་ལྟར་ན། ཚོགས་བཅར་བ་དང་ཚོགས་ཆེན་གོ་སྒྲིག་པ་རྣམས་ལ་མཇལ་ཁ་ཆུ་ཚོད་1་ཙམ་གནང་བའི་རིང་། ༸གོང་ས་མཆོག་གི་བཀའ་སློབ་ནང་། བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་གྱི་སྲིད་བྱུས་བསྐྱར་བཅོས་གནང་རྒྱུ་དང་། ཚོགས་ཆེན་འཚོགས་ཏེ་དམངས་ལ་སྲིད་བྱུས་སྐོར་སློབ་གསོ་དང་སྲིད་བྱུས་ལག་ལེན་བསྟར་ཆེད་བསམ་ཚུལ་བསྡུ་རུབ་གནང་བར་བསྔགས་བརྗོད་མཛད་པ་དང་། དོན་དག་གཙོ་བོ་ནི་ཆབ་སྲིད་ཀྱི་འདུན་པ་དང་མི་སྒེར་སོ་སོས་དོ་ཁུར་བྱས་ཏེ་སྲིད་བྱུས་ལག་ལེན་བསྟར་རྒྱུ་དེ་ཡིན་ཞེས་གསུངས་འདུག། ༸གོང་ས་མཆོག་གི་བཀའ་སློབ་ནང་། བོད་ཀྱི་ཆོས་དང་རིག་གཞུང་ལ་རྒྱུས་ལོན་བྱས་ཏེ། བོད་པའི་བུད་མེད་རྣམས་ཀྱིས་རང་རྒྱུད་ཀྱི་བྱམས་སྙིང་རྗེ་འཕེལ་རྒྱས་གཏོང་སྟེ། ཚོར་བ་དང་རྣམ་དཔྱོད་ཀྱི་ནུས་པ་བེད་སྤྱོད་གཏོང་སྟེ། འཛམ་བུ་གླིང་གི་ཞི་བདེར་ཕན་བདེ་སྒྲུབ་ཐུབ་ཅེས་གསུངས་པ་དང་། འཛམ་བུ་གླིང་གི་ཞི་བདེ་དང་འཆམ་མཐུན་ལ་ལེགས་སྐྱེས་འབུལ་ཐུབ་པའི་འགོ་ཁྲིད་བྱེད་རྒྱུའི་ནུས་པ་དང་གོ་སྐབས་ཡོད་མཁན་གྱི་བོད་པའི་བུད་མེད་རྣམས་ལ་དུས་ཚོད་དེ་ཤར་བ་རེད་ཅེས་བཀའ་སློབ་ཟབ་མོ་སྩལ་འདུག། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་དང་བཙུན་དགོན་གཞིས་ཆགས་སློབ་གྲྭ་སོགས་ནས་ཚོགས་བཅར་བ་སྐྱེས་ཕོ་མོ་340་ཡིས་ཉིན་གསུམ་རིང་གི་ཚོགས་ཆེན་ལ་ཕེབས་པའི་མཐའ་མར། དགའ་ལྡན་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་ཐོབ་པའི་རྗེས་སུ། སླར་ཡང་ཚོགས་ཆེན་ཚོགས་ཡུལ་སྨན་རྩིས་ཁང་གི་ཚོགས་ཁང་དུ་ཕེབས་ཏེ། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ཀྱིས་མཇུག་བསྡོམས་གསུང་བཤད་གནང་བའི་སྐབས། ཚོགས་ཆེན་དུ་བུད་མེད་ཀྱི་ནུས་སྟོབས་གོང་སྤེལ་གྱི་སྲིད་བྱུས་དོན་ཚན་བདུན་ལ་བསམ་འཆར་དང་ངོས་སྦྱོར་གནང་བ་རྣམས། 2017་ལོའི་ཟླ་བ་3་པར་འཚོགས་རྒྱུའི་སྐབས་16་པའི་གྲོས་ཚོགས་ཚོགས་དུས་གསུམ་པར་མོས་མཐུན་ཐོབ་ཆེད་གྲོས་བསྡུར་གནང་རྒྱུ་ཡིན་ཞེས་གསུངས་འདུག། སྲིད་བྱུས་ཡོད་པ་དང་མེད་པ་གཉིས་ལ་ཧ་ལས་པའི་ཁྱད་པར་ཆེན་པོ་ཞེ་དྲག་ཡོད་རེད། ཡོད་པ་ཡིན་ན་གཞི་དེ་ཡོད་ཙང་། ཁྲིམས་དེ་ཡོད་ཙང་། འདི་གཞིར་བཟུང་ད་ལག་བསྟར་བྱེད་ཡ་ལས་འཆར་ལས་གཞི་ཚང་མ་དེ་ནས་མར་ཐོན་ཡོང་གི་རེད། སྲིད་བྱུས་འདི་ཡོད་པ་འདི་བཀའ་ཤག་གཅིག་པུ་ལ་ཡང་བལྟ་ཡ་རོགས་འདི་མ་རེད། ད་འདི་ཡང་རྣམ་པ་ཚོ་དགོངས་པ་བཞེས་པ་འདི་ཡིན་གཅིག་མིན་གཅིག་ང་ཕྱོགས་ཚང་མས་ཀྱི་སྲིད་བྱུས་འདི་ལ་ད་སྲིད་བྱུས་འདི་རྡོ་ལ་རི་མོ་བྲིས་པ་ནང་བཞིན་འགྱུར་བ་བཏང་ཡ་མེད་པ་རེད་ཟེར་ན་དེ་འདྲ་ཡང་མ་རེད། ཁོ་སྐབས་དང་དུས་ལ་སྐྱབས་ཡོང་སྲིད་ཀྱི་རེད། དེ་ཡང་ཁོ་ཁོ་རང་འགྲོ་སྟངས་ཡོད་རེད་བ། དེ་རིང་འདུག་ལབ་པ་དང་སང་ཉིན་འགྱུར་བ་བཏང་དེ་འདྲ་ཡོང་ཡ་ཡོད་མ་རེད། ལག་བསྟར་བྱེད་ཀྱི་བྱེད་ཀྱི་མ་ཐུབ་པ་དང་ཐུབ་པ་དང་རྒྱུ་དང་རྐྱེན་ཚང་མ་བལྟ་ནས་ཐ་སྲིད་བྱུས་འདིའི་ཐོག་ལ་ཚང་མས་ཕྱག་ར་ཟུར་བཞིན་བཀྱག་དགོས་རེད་མ་གཏོགས་སྲིད་བྱུས་བཟོས་འདི་བཀའ་ཤག་གཅིག་པུ་སྤུངས་བཞག་ན་ཡོང་ཡ་ཡོད་མ་རེད། འདི་ཙམ་པ་འདི་ཡིན་གྱི་དགོངས་པ་བཞེས་རོགས་བྱེད། བྱས་ཙང་རྣམ་པ་ཚོས་ཀྱི་དོ་སྣང་དང་དེ་གནང་བ་དང་དཔེ་མི་སྲིད་དགའ་པོ་བྱུང་། ཐུགས་རྗེ་ཆེ། སྒྲིག་འཛུགས་ཐོག་ནས་མང་གཙོ་ཀ་བ་གསུམ་ཀ་ཐོག་ནས་བུད་མེད་ནུས་སྟོབས་འཕེལ་ལ་མོས་མཐུན་ཡོད། རྒྱབ་སྐྱོར་ཡོད་པའི་རྣམ་པ་ད་ལན་སྟོན་ཐུབ་ཡོད་རེད། ད་ལྟའི་སྡིངས་ཆ་སྒང་ལ་ནི་གང་ཟག་སྐྱེས་པ་རྐྱང་རྐྱང་སླེབས་བསྡད་ཤག་མ་འོངས་པ་ཨ་ནི་བུད་མེད་མང་སླེབས་ཡོད་པ་བཟོ་རོགས་གནང་ཞེས་གསུངས་ཤག་དགོངས་འཆར་གསུང་ཡ་དང་ལྷག་བསམ་རྣམ་དག་ཐོག་གསུངས་ཤག་འདི་དགོས་གལ་ཡོད་རེད། ཡིན་ནའི་དགོས་ཀྱི་ཡོད་པ་ཡིན་ན་འགྱུར་བ་བཏང་ཡ་དེ་རྣམ་པ་ཚོ་ཕྱག་ལ་ཡོད་རེད་མ་གཏོགས། གཙོ་བོ་དེ། དུས་རྒྱུན་སྤྱི་ཟླ་3་པའི་ཚེས་12་ཉིན་བུད་མེད་སྒེར་ལངས་ཀྱི་ཉིན་མོ་ཞེས་ལོ་ལྟར་སྲུང་བརྩི་བྱེད་སྲོལ་ཡོད་པ་དེ། བུད་མེད་ནུས་སྟོབས་གོང་སྤེལ་གྱི་ཚོགས་ཆེན་དང་བསྟུན་བཀའ་ཤག་གིས་བོད་ཀྱི་བུད་མེད་ཉིན་མོར་གཞུང་འབྲེལ་ཐོག་ནས་སྲུང་བརྩི་གནང་རྒྱུ་ཡིན་ཞེས་ཁྱབ་བསྒྲགས་གནང་ཡོད་པ་རེད། འདས་པའི་བདུན་ཕྲག་གི་གཟའ་ཉི་མ་ནས་བཟུང་ཁ་ཆེའི་རྒྱལ་ཁབ་དྲག་སྤྱོད་པས་བཙན་བཟུང་བྱས་པའི་གྲོང་ཁྱེར་མུ་སུལ་གྱི་ནུབ་ཕྱོགས་སུ་ཨ་མི་རི་ཀས་རྒྱབ་སྐྱོར་བྱས་པའི་ཨི་རག་གི་སྲུང་དམག་གིས་དཔུང་འཇུག་བྱེད་འགོ་བཙུགས་པ་ནས། གཟའ་ཕུར་བུའི་ཉིན་གྲོང་ཁྱེར་གྱི་གནམ་ཐང་ཚུར་ལེན་ཏེ་ཕར་རྒོལ་གྱི་ལས་འགུལ་ཆེ་ཁག་ཞིག་སྤེལ་བཞིན་པ་རེད། ཨི་རག་གི་དམིགས་བསལ་དམག་དཔུང་གིས་མོ་སུལ་གྲོང་ཁྱེར་གྱི་ལྷོ་ཕྱོགས་སུ་ཡོད་པའི་གྲོང་ཁྱེར་གནམ་ཐང་གི་ཁ་སྤྲོད་དུ་ཡོད་པའི་དམག་སྒར་ཞིག་ནས་ཁ་ཆེའི་དྲག་སྤྱོད་པར་དཔུང་འཇུག་བྱས་པ་རེད། གཟའ་ཕུར་བུའི་ཞོགས་པར་གྲོང་ཁྱེར་གྱི་ལྷོ་སྣེར་ཡོད་པའི་དམག་སྒར་དུ་དམག་མི་རྣམས་འབྱོར་ཏེ་འཐབ་འཛིང་བྱེད་བཞིན་ཡོད་རེད་ཅེས་ཨི་རག་གཞུང་དམག་གི་དམིགས་བསལ་དམག་དཔུང་ཞིག་གིས་བཤད་ཡོད། ས་གནས་ཀྱི་ཁྲོམ་ར་ཞིག་ནས་རྒྱང་ཐག་ཀི་ལོ་མི་ཊར་5་ཡི་བར་མཚམས་སུ་ཡོད་པའི་ཨ་བུ་སའིབ་གྲོང་གསེབ་ཏུ་གོ་ཁྲབ་ལྟ་བུའི་སྲུང་སྐྱོབ་ཡོད་པའི་འགྲུལ་འཁོར་སྐྱོད་བཞིན་པ་མཐོང་རྒྱུ་ཡོད། དབུས་གཞུང་གི་ཉེན་རྟོག་མི་སྣས་མོ་སུལ་གནམ་ཐང་ཕྱོགས་སུ་དམག་དཔུང་བཏང་སྟེ་གནམ་ཐང་གི་སྟངས་འཛིན་ཆ་ཚང་གཞུང་གི་སྲུང་དམག་འོག་ཏུ་ཡོད་རེད་ཅེས་གཟའ་ཕུར་བུའི་ཉིན་བརྗོད་ཡོད། གནམ་ཐང་དེ་བསྐྱར་ལེན་བྱས་ཏེ་གྲོང་ཁྱེར་ནས་དྲག་སྤྱོད་པ་ཕམ་ཉེས་གཏོང་རྒྱུའི་ལས་འགུལ་ཆེ་བ་དེ་འགོ་འཛུགས་རྒྱུ་ཡིན་པའི་རེ་བ་བཅངས་བཞིན་པ་དང་། དམག་དྲངས་པའི་རྐྱེན་གྱིས་ས་ཆ་ཁ་ཤས་ནས་དྲག་སྤྱོད་པ་བྲོས་བྱོལ་དུ་ཕྱིན་པ་དང་བསྟུན། ཞི་བའི་མི་སེར་རྣམས་ཨ་མི་རི་ཀའི་དམག་གི་འགྲུལ་འཁོར་ཧམ་ཝི་ཡོད་སར་ཉེན་གཡོལ་དུ་འབྱོར་འདུག། ཨི་རག་དང་སི་རི་ཡའི་ནང་ཁ་ཆེའི་རྒྱལ་ཁམས་བཙུགས་ཀྱི་ཡོད་ཟེར་བའི་ཁ་ཆེའི་དྲག་སྤྱོད་པ་ཨའི་སིས་ལ་མོ་སུལ་གྲོང་ཁྱེར་ཤོར་ཚེ་ཨི་རག་ཕྱོགས་ནས་དབང་དང་ནུས་པ་ཆ་ཚང་ཉམས་རྒྱུ་ཡིན་པ། 2014་ལོར་དྲག་སྤྱོད་པའི་འགོ་ཁྲིད་ཨ་བུ་བ་ཀར་ཨལ་བག་ཏཱ་དི་ཡིས་གྲོང་ཁྱེར་བཙན་བཟུང་བྱས་པའི་རྗེས་སུ་གསལ་བསྒྲགས་བྱས་པ་རེད། ཨི་རག་གི་བྱང་ཕྱོགས་གྲོང་ཁྱེར་མོ་སུལ་གྱི་ཤར་ཕྱོགས་ཁུལ་ནི་དྲག་སྤྱོད་པའི་བཙན་བཟུང་ནས་ཡོངས་སུ་བཅིངས་འགྲོལ་བཏང་ཟིན་པ་དང་། ཉེ་ཆར་ནས་གྲོང་ཁྱེར་གྱི་ནུབ་ཕྱོགས་ནས་དྲག་སྤྱོད་པ་མེད་པ་གཏོང་ཆེད་གཞུང་དང་མཐུན་ཕྱོགས་དམག་དཔུང་གིས་དཔུང་འཇུག་བྱེད་བཞིན་པ་དང་། ཁྱོན་ཡོངས་ནས་བཤད་ན་2016་ལོའི་ཟླ་བ་10་པ་ནས་བཟུང་ཨི་རག་གི་གྲོང་ཁྱེར་ཆེ་ཤོས་ཨང་གཉིས་པ་དེ་བསྐྱར་ལེན་བྱེད་འགོ་བཙུགས་པ་རེད། བདུན་ཕྲག་སྔོན་མར་མ་ལེ་ཤི་ཡའི་གནམ་ཐང་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀེམ་ཇོང་ཨན་གྱི་གཅེན་པོ་ཀིམ་ཇོང་ནེམ་ལྐོག་གསོད་བཏང་པའི་གྱོད་དོན་ནང་དོགས་གཞི་ཡོད་པའི་མི་གཅིག་ནི་བྱང་ཀོ་རི་ཡའི་གཞུང་ཚབ་ཀྱི་ཕྱི་འབྲེལ་མི་སྣ་ཡིན་པར་བརྟེན། བྱང་ཀོ་རི་ཡའི་གཞུང་དང་ཐད་ཀར་འབྲེལ་བ་ཡོད་པའི་མི་བསད་དོན་རྐྱེན་ཞིག་ཆགས་ཡོད་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། མ་ལེ་ཤི་ཡའི་གནམ་ཐང་དུ་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཀིམ་ཇོང་ནམ་གྱི་གཅེན་པོ་ལྐོག་བསད་བཏང་ནས་ཧ་ལམ་བདུན་ཕྲག་གཉིས་ཙམ་ཕྱིན་པའི་རྗེས། དེ་རིང་མ་ལེ་ཤི་ཡའི་ཉེན་རྟོག་མི་སྣས། ཀིམ་ཇོང་ནམ་ནི་VX་ཟེར་བའི་རྫས་འགྱུར་གྱི་མཚོན་ཆ་ཞིག་བེད་སྤྱོད་བཏང་ནས་བསད་པ་རེད་ཅེས་བཤད་འདུག VX་ཟེར་བ་འདི་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཟོ་སྐྲུན་དང་བེད་སྤྱོད་བྱེད་མ་ཆོག་པ་བཟོས་ཟིན་པའི་རྫས་འགྱུར་མཚོན་ཆ་ཞིག་ཡིན་པ་རེད། རྫས་རིགས་དེ་དག་ནི་ཁྲིམས་འགལ་ཡིན་པས། མ་ལེ་ཤི་ཡའི་ནང་ག་འདྲ་བྱས་ནས་འཁྱེར་ཡོང་བ་ཡིན་པ་རྩད་གཅོད་ཡག་པོ་ཞིག་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག་ཡང་དེའི་བར་ན། མ་ལེ་ཤི་ཡའི་གཞུང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལྐོག་བསད་བཏང་མཁན་དེ་བྱང་ཀོ་རི་ཡའི་གསང་བའི་མི་སྣ་ཡིན་པ་ད་དུང་ཉེས་འཛུགས་བྱེད་ཀྱི་མེད་ཅེས་ཡང་ཡང་བཤད་ཀྱི་ཡོད་ན་ཡང་། ཉེ་སྔོན་མ་ལེ་ཤི་ཡའི་ཉེན་རྟོག་མི་སྣས་ལྐོག་བསད་གནས་ཚུལ་དེ་དང་འབྲེལ་བ་ཡོད་པའི་དོགས་ཡོད་མི་སྣའི་གྲས་སུ། རྒྱལ་ས་ཀ་ལུ་ལམ་པོའི་ནང་བཅའ་སྡོད་བྱང་ཀོ་རི་ཡའི་གཞུང་ཚབ་ཁང་གི་ལས་བྱེད་ཅིག་གི་མིང་འདོན་བྱས་ཡོད་པ་རེད། So we have written to the embassy, we have requested the མ་ལེ་ཤི་ཡའི་གཞུང་གིས་བྱང་ཀོ་རི་ཡའི་གཞུང་ཚབ་ཁང་ལ་ཡི་གེ་བཏང་སྟེ། ཕྱི་འབྲེལ་མི་སྣ་དེ་དང་ཐུག་འཕྲད་བྱས་ཏེ་དྲི་རྩད་བྱེད་བཅུག་དགོས་པའི་འདུན་པ་འདོན་པ་ཡིན་ཅེས་བརྗོད་འདུག་པ་དང་། ཡང་དེ་དང་མཉམ་དུ་བྱང་ཀོ་རི་ཡའི་འགྲུལ་སྐྱེལ་ལས་ཁུངས་ཀྱི་ལས་བྱེད་པ་ཞིག་གི་མིང་ཀྱང་བཏོན་ཡོད་པ་རེད། མི་དེ་གཉིས་ནི་ད་བར་འཛིན་བཟུང་བྱས་ཟིན་པའི་མི་བཞི་ཙམ། དེ་མིན་རྩད་གཅོད་བྱེད་ཡག་གི་མི་དེ་ཚོའི་ནང་ནས་བྱང་ཀོ་རི་ཡའི་དམར་ཤོག་སྲིད་གཞུང་དང་ཐད་ཀར་འབྲེལ་བ་ཉེ་ཤོས་ཡོད་པའི་ཞིག་ཆགས་ཀྱི་ཡོད་པ་རེད། ཡང་དེ་མིན་གྱི་དོགས་པ་ཡོད་པའི་མི་བཞི་ལྐོག་བསད་བཏང་བའི་ཉིན་དེ་རང་ལ་མ་ལེ་ཤི་ཡ་ནས་ཁ་བྲལ་ཏེ་བྱང་ཀོ་རི་ཡ་ལ་ཕྱིར་ལོག་བྱས་ཡོད་པ་རེད། We would request the North Korean ང་ཚོས་བྱང་ཀོ་རི་ཡ་ལ་ཕྱིར་ལོག་བྱས་ཟིན་པའི་མི་བཞི་པོ་དེ་བྱང་ཀོ་རི་ཡའི་གཞུང་གིས་འཛིན་བཟུང་བྱས་ཏེ་མ་ལེ་ཤི་ཡ་ལ་རྩིས་སྤྲོད་བྱེད་དགོས་པའི་རེ་སྐུལ་བྱས་ཟིན་པ་ཡིན་ཅེས་བཤད་འདུག་ཡང་དེའི་བར་ན་ཁ་སྔོན་ཀིམ་ཇོང་ནམ་ལྐོག་བསད་བཏང་བའི་ཉིན་དེར་གནམ་ཐང་གི་པར་ཆས་ནས་གནས་ཚུལ་གང་འདྲ་བྱུང་ཡོད་པ་ཕྱི་ལ་གསལ་བསྒྲགས་བྱས་ཡོད་པ་སྟེ། བརྙན་པར་འདིའི་ནང་སྟོད་ཐུང་སྐྱ་མདོག་གྱོན་པའི་མི་དེ་ནི་ཀིམ་ཇོང་ནམ་ཡིན་པ་དང་། ཁོ་པར་བུད་མེད་གཉིས་ཀྱིས་གློ་བུར་དུ་རྒྱབ་ནས་ཡོང་སྟེ་གདོང་ལ་དུག་ཆུ་བྱུགས་ཡོད་པ་དང་། གནས་ཚུལ་ཐོན་པར་གཞིགས་ན། དེའི་གོང་བུད་མེད་དེ་གཉིས་ཀྱིས་ཚོང་ཁང་ནང་བྱེད་སྟངས་དེ་ག་འདྲ་བྱེད་དགོས་མིན་སྦྱོང་བརྡར་དང་ཚོད་ལྟ་བལྟས་ཟིན་པ་རེད་ཅེས་འཁོད་འདུག The four suspects will give them the liquid. མ་ལེ་ཤི་ཡའི་ཉེན་རྟོག་འགན་འཛིན་འདིས་དོགས་ཡོད་བྱང་ཀོ་རི་ཡའི་མི་བཞི་པོ་དེས་བུད་མེད་འདི་གཉིས་ལ་དུག་ཆུ་སྤྲད་དེ། སྔོན་ལ་ཨིན་རྡུ་ནི་ཤི་ཡ་ནས་ཡིན་པའི་བུད་མེད་དེས་ཀིམ་གྱི་གདོང་ལ་དུག་ཆུ་བྱུགས་ཡོད་པ་དང་། དེ་རྗེས་ཝེད་ནམ་ནས་ཡིན་པའི་བུད་མེད་དེས་ཀིམ་གྱི་གདོང་ལ་དུག་བྱུགས་པའི་རྗེས། བུད་མེད་དེ་གཉིས་གསང་སྤྱོད་ནང་ཕྱིན་ནས་ལག་པ་བཀྲུས་འདུག་ཅེས་བྱས་འདུག And after that, they went away. They were instructed to clean their hands. གནས་ཚུལ་དེས་རྐྱེན་པས་མ་ལེ་ཤི་ཡ་དང་བྱང་ཀོ་རི་ཡའི་འབྲེལ་བ་ཇེ་སྡུག་ཏུ་ཕྱིན་ནས། གནས་ཚུལ་ཐོན་པར་གཞིགས་ན། མ་ལེ་ཤི་ཡའི་གཞུང་གིས་བྱང་ཀོ་རི་ཡའི་གཞུང་ཚབ་འདི་ཡུལ་དེ་ནས་ཕྱིར་འབུད་བྱེད་རྒྱུའི་འཆར་གཞི་ཡོད་བཟོ་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གཞུང་འཛིན་གསར་པའི་འགན་བཞེས་ཏེ་ཟླ་བ་གཅིག་ཙམ་ལས་ཕྱིན་མེད་ཀྱང་། ཁོང་གི་སྲིད་བྱུས་ལ་སྐྱོན་བརྗོད་བྱེད་མཁན་མང་དུ་ཕྱིན་པ་དང་། ལྷག་པར་དུ་ཁོང་ལ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་རྣམས་ལ། ས་གནས་འོས་འཕེན་པའི་འཕྲོད་བསྟེན་ལྟ་སྐྱོང་སོགས་སྲིད་བྱུས་རྣམས་ལ་ལངས་ཕྱོགས་ཡང་དག་འཛིན་དགོས་པའི་སྐྱོན་བརྗོད་དང་། ཐ་ན་མེ་རུབ་བརྒྱབ་པའི་ངོ་རྒོལ་བྱས་པའི་གནས་ཚུལ་དེ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེང་སྐབས་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཤར་ཕྱོགས་མངའ་སྡེ་ནིའུ་ཇར་སི་གི་བར། ཤིན་ཏུ་ཁོང་ཁྲོ་ཅན་གྱི་མི་མང་ཚོས། ཁོང་ཚོའི་དཀའ་ངལ་ཁག་སྲིད་དོན་པར་ཐད་ཀར་བརྗོད་རྒྱུར། ཁོང་ཚོ་དང་ཐུག་འཕྲད་ཀྱི་ཆེད། གྲོང་སྡེའི་ཚོགས་འདུར་གཅིག་མཇུག་གཉིས་མཐུད་སུ་བསྐྱོད་ཀྱི་ཡོད་པ་རེད། ཁ་ས་དགོང་དྲོ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་སན་ཏ་ཨ་ནའི་ས་གནས་མི་མང་ཚོས་པར་ཐོག་ཡོད་པའི་གྲོས་ཚོགས་འཐུས་མི་དེ་དག་དང་ཐུག་འཕྲད་དུ་བསྐྱོད་ཡོད་ཀྱང་། ཁོང་ཚོ་སླེབས་མེད་པ་དང་། ཡང་མངའ་སྡེ་ཊེག་སཱས་ནང་དུ་ས་གནས་མི་མང་གིས་གྲོས་ཚོགས་འཐུས་མི་སྦིལ་ཧྥོ་རི་དང་གྲོང་སྡེའི་ཚོགས་ཁང་གི་ནང་ཐུག་འཕྲད་ཀྱི་ཚོགས་འདུར་བསྐྱོད་ཡོད་ཀྱང་། གྲོས་ཚོགས་འཐུས་མི་དེ་ཚོགས་འདུར་མ་སླེབས་པའི་རྗེས། གྲོང་མི་ཞིག་གིས་གྲོས་ཚོགས་འཐུས་མི་སྡོད་སའི་རྐུབ་བཀྱག་སྟོང་པ་དེར་འདི་འདྲ་ཞིག་བརྗོད་ཡོད་འདུག I would like to know if there's going to be an independent investigation on the Russian situation. ར་ཤི་ཡས་ཨ་རིའི་འོས་འདེམས་ཀྱི་ནང་ཐེ་གཏོགས་བྱས་པའི་གནས་ཚུལ་བྱུང་བར། ཁྱེད་ཀྱིས་སྲིད་དོན་ཚོགས་པའི་ཕྱོགས་རིས་མེད་པར་རང་དབང་གི་ཐོག་བརྟག་དཔྱད་བྱེད་འདོད་ཡོད་མིན་ངས་ཤེས་འདོད་བྱེད་ཀྱི་ཡོད། གྲོས་ཚོགས་འཐུས་མི་སྦིལ་ཧྥོ་རི་ཚོགས་འདུར་མ་སླེབས་པའི་རྗེས། ཁོང་གི་ལས་ཁུངས་ཀྱིས་སྐུ་ཞབས་སྦིལ་དུས་ཚོད་ཀྱི་སྟབས་མ་འགྲིག་པར་བརྟེན་ནས་ ཚོགས་འདུར་སླེབས་ཐུབ་མེད་པ་བརྗོད་ཡོད་འདུག། ཡང་ཨ་རིའི་མངའ་སྡེ་ཨར་ཁན་ས་སིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཊོམ་ཁོ་ཊན་གྱིས་གྲོང་སྡེའི་ཚོགས་འདུར་ཡོང་སྐབས་བུད་མེད་ཅིག་གིས་ཁོང་ལ་ཨོ་བྷ་མའི་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་གཞི་རྒྱུན་འཛིན་བྱ་རྒྱུ་ཡིན་མིན་གྱི་ཐད་དྲི་བ་འདི་འདྲ་ཞིག་བཏོན་ཡོད་འདུག། My husband with dementia, Alzheimer's, plus multiple, multiple other things. And you want to stand there with him at home, expect us to be. ངའི་བཟའ་ཟླར་རྒན་རྒོན་གྱི་སེམས་ཁམས་མི་བདེ་བའི་ནད་དང་གཞན་གྱི་དཀའ་ངལ་མང་པོ་ཡོད། ཁྱེད་ཚོས་ང་ཚོར་དངངས་སྐྲག་མེད་པར་ཞི་འཇམ་གྱི་ཐོག་སྡོད་དགོས་པ་བརྗོད་ཀྱི་འདུག། ཁྱེད་ལ་འཕྲོད་བསྟེན་ལྟ་སྐྱོང་གི་འགན་བཅོལ་ག་འདྲ་ཞིག་ཡོད་དམ། ཡིན་ན་ཡང་སྤྱི་མཐུན་ཚོགས་པས་ངོ་རྒོལ་བ་དེ་དག་གི་ཁྲོད་ནས་འགའ་ཤས་ནི་ཆེད་མངགས་དཀའ་ཚེགས་བཟོ་རྒྱུར་ཡོང་བ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་ཕོ་བྲང་དཀར་པོའི་མགྲིན་ཚབ་པས། Some people are clearly upset, but there is a bit of professional protester manufactured ངོ་རྒོལ་བ་འགའ་ཤས་ནི་དངོས་འབྲེལ་ཁོང་ཁྲོ་ཆེན་པོ་ཡོད་པ་ཞིག་ཡིན་ན་ཡང་། འགའ་ཤས་ནི་ཆེད་ལས་ངོ་རྒོལ་བ་རེད། སྲིད་འཛིན་ཌོ་ནལ་ཁྲམ་གྱིས་ཀྱང་ཊུའི་ཊར་ཐོག་གནས་ཚུལ་ཞིག་བཀོད་ནས། ཁོང་ཁྲོ་ཅན་གྱི་མི་ཚོགས་ཀྱི་ངོ་རྒོལ་ཟེར་བ་དེ་ནི། གུ་ཡངས་ཀྱི་ལྟ་བ་བཟུང་མཁན་ཧུར་བརྩོན་པ་ཚོས་སྔ་ས་ནས་འཆར་གཞི་བཏིང་ནས་བྱུང་བ་ཞིག་རེད་ཅེས་བཀོད་གནང་ཡོད་པ་རེད། ཉི་ཧོང་གི་རྒྱལ་སྲས་ཀྱི་འཁྲུངས་སྐར་ཉིན་གོང་མ་མཆོག་རྒྱལ་ཁབ་ཀྱི་མཚོན་དོན་དབུ་ཁྲིད་ཀྱི་འགན་དབང་དོར་ཚེ་ཁོང་གིས་རྗེས་འཛིན་གནང་རྒྱུ་ཡིན་ཞེས་གསུངས་པའི་སྐོར་གྱི་གནས་ཚུལ་དང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ལ་གཟིགས་རོགས་གནང་། གཟའ་ཕུར་བུའི་ཉིན་ཉི་ཧོང་གི་རྒྱལ་སྲས་ནཱ་རོ་ཧི་ཏོ་མཆོག་དགུང་གྲངས་57བཞེས་པའི་འཁྲུངས་སྐར་གྱི་ཉིན་མོ་ཡིན་པས། ཁོང་གི་ཡབ་ཨ་ཀི་ཧི་ཏོ་མཆོག་ལོ་རྗེས་མའི་ནང་གོང་མའི་འགན་དབང་དོར་རྩིས་ཡོད་པར་བརྟེན། ཁོང་གིས་གོང་མའི་འགན་དབང་བཞེས་ཚེ་ཡབ་ཀྱིས་མཛད་པ་བཞིན་མི་མང་དང་སྐྱིད་སྡུག་མཉམ་མྱོང་གནང་རྒྱུ་ཡིན་ཞེས་གསུངས་འདུག། ཉི་ཧོང་རྒྱལ་ཁབ་ཀྱི་ཁྲིམས་ནང་གོང་མ་མཆོག་གི་འགན་དབང་དོར་མི་ཆོག་ཀྱང་། དགུང་གྲངས་83ཕེབས་པའི་གོང་མ་ཨ་ཀི་ཧི་ཏོ་མཆོག་ལོ་གཅིག་གི་སྔོན་ལ་སྙིང་གི་གཤག་བཅོས་དང་སྨན་གྱི་སྐྲན་ནད་བཅོས་ཡོད་པར་བརྟེན། འགན་དབང་རྩིས་སྤྲོད་བྱེད་ཆོག་རྒྱུའི་ཁྲིམས་བཟོ་ཕྱོགས་ཐད་གཞུང་གི་ལྷན་ཚོགས་ཤིག་བསྐོངས་ཏེ་གྲོས་བསྡུར་གནང་རྒྱུ་ཡིན་ཞིང་། རྒྱལ་སྲས་མཆོག་གིས་གོང་མ་མཆོག་ལ་སྐུ་ངལ་གསོ་རྒྱུའི་དུས་ཚོད་མང་ཙམ་ཐོབ་ན་ཡག་པོ་ཡོད་རེད་ཅེས་གསུངས་འདུག། གླིང་གཞན་དུ་སྲོག་འཚོ་བཞིན་ཡོད་སྲིད་པའི་གནས་ཚུལ་ཞིག་ལ། སྐར་མ་ཆུང་ཆུང་གཅིག་ལ་སྐོར་ར་རྒྱག་མཁན་འཛམ་བུ་གླིང་འདྲ་བའི་གཟའ་སྐར་གཅིག་གཉིས་མ་ཡིན་པར་བདུན་གསར་དུ་རྙེད་པ་རེད། འོད་ལོ་40འི་བར་ཐག་ལ་ཡོད་པའི་སྐར་མ་ཆེ་ཆུང་ཇུ་པི་ཊར་རམ་གཟའ་ཕུར་བུ་ལྟ་བུ་ཞིག་ལ་འཛམ་བུ་གླིང་ལྟ་བུ་གཟའ་སྐར་མ་བདུན་གྱིས་སྐོར་ར་རྒྱག་གི་ཡོད་པའི་གནས་ཚུལ་དེ་ནི་སྔར་མཐོང་ཐོས་མ་མྱོང་བ་ཞིག་ཡིན་པ་དང་། གཟའ་སྐར་སྐོར་ར་རྒྱག་མཁན་ཁག་ཅིག་གིས་སྲོག་འཚོ་ཐུབ་པའི་ཁྱད་ཆོས་ཡོད་པ་བརྡ་སྟོན་བྱེད་བཞིན་ཡོད་པ་རེད། མཁའ་དབྱིངས་ཀྱི་ཚན་རིག་པ་རྣམས་ལ་འཛམ་བུ་གླིང་ལྟ་བུའི་གླིང་གཞན་མང་པོ་གསར་དུ་རྙེད་ཐུབ་པའི་དཔང་རྟགས་གལ་ཆེན་ཞིག་རྙེད་པ་རེད། ཚན་རིག་གི་གནས་ཚུལ་དེ་འཛམ་བུ་གླིང་ནས་ནུས་ཤུགས་ཆེ་བའི་ཆེ་ཤེལ་དང་མཁའ་དབྱིངས་བརྟག་དཔྱད་ཁང་ནས་སྐར་མ་དེར་ཉིན་མང་པོར་བར་མཚམས་མེད་པར་ཞིབ་ཚགས་ངང་བལྟས་ཏེ་བཤད་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་ང་ཚོའི་རླུང་འཕྲིན་ཐོག་ནས་ལས་རིམ་རྒྱང་སྲིང་བྱེད་བཞིན་ཡོད། ད་དུང་བདུན་རེའི་དམིགས་བསལ་ལེ་ཚན་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་ལས་རིམ་ཁག་ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།